བྱང་ཆུབ་འདོད་པའི་ལས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོད་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་བྱང་ཆུབ་ཀྱི་སེམས་ཟེར་འདུག་རྒྱུ་རྒྱུད་ད་སྐྱེས་ཏེ། བྱང་ཆུབ་སེམས་དཔའི་ལམ་ཟེར་རྒྱུ་དེ་ཉམས་སུ་ལེན་དགོས་ཀྱི་ཙམ་ཟེར་ན་གང་ཉམས་སུ་ལེན་དགོས་ནི་རེད་ཟེར་ན། ད་འདི་ནས་མ་ར་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་གྱི་བྱང་ཆུབ་སེམས་དཔའི་ཉམས་ལེན་ངོ་མ་བོ་ད་འདི་ནས་འགོ་བཟུང་ནས་བཤད་ནི་རེད། ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་རྒྱུ་ནང་གི་དང་པོ་སྦྱིན་པ་བྱིན་རྒྱུ་དེ་རེད། ད་འདི་ན་བྱང་ཆུབ་འདོད་པའི་ལས་ཀྱང་བཏང་དགོས་ན་གསུངས་རེད། ངོ་མ་ཐ་ར་བྱང་ཆུབ་ཟེར་འདུག་རྒྱུ་ཟིག་འདོད་ནས་བཟུང་སྟེ་ནི། དེ་ནས་ངོ་མ་སེམས་ཅན་སྡུག་པོ་ཉམ་ཐག་འདི་མི་བྱ་ཀ་ནམ་ཞིག་ཨ་ཞིག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པའི་ཐ་ཚོ་ན་རང་གི་ལས་ཡིན་གྱི་ཙམ་ཟིག་ནང་མ་ཡིག་གི་ནི་ཁོ་སྒོ་བརྒྱུད་ཀྱི་ཙམ་ཟིག་ན་ནི་བྱིན་དགོས་ནི་རེད་ཟེར་ནས། ཡིན་ནའང་ད་རང་ཨ་ཞིག་གིས་ལས་བྱིན་ཐུབ་ནི་མ་རེད། ད་ཁ་རྩང་ངེད་ཀྱི་རྣམ་པ་བཞིན་ནི་འདྲ་ཟེར། ག་ལེ་ག་ལེ་ཉུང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 ་བྱིན་ལོབས་ཡིན། ཉུང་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 གི་སྟེང་གི་སྙིང་རྗེ་གོམས་ལོབས་ཡིན། དེ་མི་ཡང་གི་ཙམ་ཟིག་ན་བར་ཚིག་ཡར་སྙིང་རྗེ་ཡར་ལྟ་ནས་ཁྱེད་རང་དུས་དེ། དེ་ཞེ་སྡང་ཆུ་བོ་སྐྱེས་སོང་ན་རང་གི་ལུས་ལ་ཅིག་ཅིག་ཨ་ཏིག་འཛེམ་བག་མེད་ཀ། དེ་ཨ་འདྲ་ཟིག་གི་ནི་སྙིང་རྗེ་ཆུ་བོ་སྐྱེས་སོང་གི་ཙམ་ཟིག་ན་རང་གི་ལུས་གཞན་ལ་བྱིན་དགོས་ཀྱི་ཙམ་ཟིག་ན་དེ་དགའ་རྒྱུ་མ་གཏོགས་མི་དེ་ཅིག་སེར་སྣ་སྐྱེ་གི་ད་ནི་འདི་ཅིག་མི་ཐུབ་ཀ་བསམ་གྱི་བསམ་པ་གཏན་ནས་དེ་གི་དེ་ཡོད་ནི་མ་རེད། དེ་དེ་མིན་ནས་བཟུང་སྟེ་ད་ནམ་ཞིག་ན་ལུས་བྱིན་དགོས་ཀྱི་ཟིག་ན་ད་དེང་སང་ཅིག་རྒྱུ་རྫས་ལ་སོགས་པ་གཞན་ན་ཅིག་དྲི་མེད་རེ་བྱིན་དགོས་ནི་རེད་ཟེར་རེད། ད་དེ་ཡང་ནི་དེ་ན་འདི་ན་སྤོང་བོ་བཟོས་ནི་འདྲ་འདྲ། དེ་ཡང་འདི་ཟིག་གི་ནི་ཡང་ཅིག་ཟ་རྒྱུ་གོན་རྒྱུ་མེད་ནི་བཟོས་ནི་འདྲ་འདྲ། དེ་མི་སྡུག་ཧོ་དེ་ཆ་ག་ལ་སྦྱིན་པ་དྲི་མེད་རེ་གཏོང་དགོས་རེད། དེ་ལ་དེང་སང་ལ་ལ་རབ་ཞིག་གི་དེ་མི་ཟེར་གྱི་རེད། འོ་འདི་ཚོ་སྤོང་བོ་ཟིག་མ་ཐ་ན་འགྱོ་གི་ན་འདི་སྤོང་བོ་ཟིག་མ་རེད་འོ། འདི་ཀ་ཞིག་ཀ་ཞིག་ཟིག་ན་ཅིག་དུག་ཚོང་རྒྱག་གི་ཡོད་གྲབ། འོ་ཀ་ཞིག་ཀ་ཞིག་ཟིག་ཅི་ཅན་ཟིག་ན་འདི་ལྟོ་འཐེན་གི་ཡོད་གི། ཀ་ཞིག་ཀ་ཞིག་ཟིག་ན་ཆང་འཐེན་གི་ཡོད་གི། འདི་ཅང་སྤོང་བོ་ཟིག་མ་རེད། ང་སང་ཁ་ཡིན་འགྱོ་གི་འདི་འདི་ཚོ་མ་བྱིན་ཟིག་ཀྱང་འདི་དེ་མི་བཤད་དང་ཡོད་གི། ད་ང་ཚོའི་བསམ་བློ་གཏོང་སྟངས་ཀྱི་ཙན་ཟིག་ན་དོན་གི་ཐོག་གི་སྤོང་བོ་ཡིན་མིན་འདི་གལ་མི་ཆེ་གི་བསམ་གི། གོང་གི་ཐོག་གི་ད་སྙིང་རྗེ་ཁོ་ཐུག་དེ་བཙོང་དགོས་ཀྱི་ཟིག་ནས་བཟུང་སྟེ་ཁོ་ངོ་མ་སྙིང་རྗེ་ཐབས་ཆག་བཙོང་ནི་འགྱུར་རེ་མ་གཏོགས་ཤུགས་ཆེ་ཡིས་བཙོང་ཟིག་ཀྱི་ཟིག་ཡོད་ནི་མ་རེད། ཁོ་ཅིག་དྲི་མེད་ཟིག་ག་ཞིག་གང་ཞིག་མིན་ནའང་དྲི་མེད་ཞིག་མི་འདང་ང་ཐབས་ཆག་ནས་བཙོང་ནི་ནི་རེད། དེའི་ངོས་ནས་བསམ་བློ་གཏོང་སྟངས་ཀྱི་ཙན་ཟིག་ཡིན་ན་ཁོ་མིན་ས་ཟིག་ན་ཅིག་ད་ཅིག་དྲི་མེད་རེ་ཅིག་ཟ་ཅིག་གོན་གྱི་ཡོད་ཀྱི་ཙན་ཟིག་ཡིན་ནའང་ཕྱོགས་གཞན་པ་ཞིག་གི་ཁོ་ལའང་ནི་ཅིག་མྱི་ཁ་ཅིག་དེ་ཡང་འདི་ཟིག་གི་ནི་ཅིག་མ་ཡིག་གི་ནི་ཅིག་ཏུ་དེ་འོ་སྙོམས་དང་གང་ལ་ཡང་མ་འཛེམ་པའི་ཞིག་གི་སྤོང་བོ་ཟིག་འདི་ཀི་ཏུ་སྡུག་ཐུག་གི་ལས་ཀ་ཞིག་རེད། སྡུག་ཐུག་གི་ལས་ཀ་འདི་མི་ལས་མི་བྱ་ཁ་མེད་ད་ལས་སོང་ནས་དེ་ནས་ཁོའི་སྤང་ཡང་ནི་ཞིག་ཡིན་ནི་རེད། ནི་དེ་ངོས་ནས་བསམ་བློ་གཏོང་སོང་ནའང་བྱིན་བཞག་ན་ངོ་མ་བཟང་ནི་རེད་ད། ད་དོན་གི་སྤོང་བོ་ཟིག་མིན་ནི་ཁོ་ཕྱུག་པོ་ཟིག་ཡིན་གྱི་ཙན་ཟིག་ན་ཁྱོའི་སེམས་གི་ངོ་མ་འདི་སྤོང་བོ་ཟིག་ཡིན་གྱི་རེད་སྙིང་རྗེ་བསམ་ནས་དེ་བྱིན་པ་གཏོང་བཞག་གི་ཙན་ཟིག་ཡིན་ན་ཁྱོའི་ཚོགས་པོ་དེ་གི་རྫོགས་འགྱོ་ནི་རེད། ཨེ་ཞིག་གི་དཔེ་ཟིག་བཞག་ན་སྔོན་མ། དེ་སློབ་དཔོན་ཐོགས་མེད་ཀྱིས་ནི། དེ་ལོ་9འི་བར་དུ་ནི་རྒྱལ་ཚབ་བྱམས་པ་མགོན་པོ་སྒྲུབ་པའི་ཁྱིམ་དུ་ནི་མ་འབྲལ་བར་རྗེས་མ་ནི་སློབ་དཔོན་ཐོགས་མེད་ཀྱིས་ནི་ཁྱི་མོ་ཟིག་གཟིགས་ནི་རེད། ད་དེ་ལོ་རྒྱུས་དེ་ཚང་མས་ཤེས་ནི། དེ་ཁྱི་མོ་དེ་ལུས་སྨད་ཐམས་ཅད་ཀྱི་འབུ་འབུས་བཟོས་ཡི་ཁྱེད་རང་ད་ནི་དེ་རིགས་དག་ཏུ་ད་རང་ལུས་ཀྱི་སྟོད་ཡར་ཞེ་སྡང་སྐྱེ་དུ་ཀྱང་ལམ་ཁ་ན་འོ་ནི་མྱི་ཤ་ཀ་གཟུགས་ཁོག་མི་དྲི་དུ་དེ་རིགས་ཀྱང་འགྱོ་བོ་དེ་དེ་སློབ་དཔོན་ཐོགས་མེད་ཀྱིས་གང་འདི་མི་ངོ་མ་ཅན་གྱི་ཁྱི་ལས་ངན་ངན་པ། ད་ཁོག་མིན་འབུས་བཟོ་འགྱོ་བ་གི་ད་ད་རང་ཡང་ནི་སེམས་ཅན་ན་འདི་རིགས་ཀྱང་ད་ནི་དེ་ཞེ་སྡང་སྐྱེ། དེ་འདི་ཆི་ཟིག་གི་ལས་ངན་ཟིག་གི་སྟོབས་ཀྱིས་དྲི་མ་བསམ་ཁོང་རིག་ར་ཟུར་ར་སོང་ཅིག་དུས་དུས་དེ་ཁོག་མི་ཆ་ཀ་འབུས་བཟོ་འགྱོ་བ་དེ་ད་ནི་འབུ་དེ་ཆ་ཀ་ལེན་དགོ་གི་ད་ནི་ཐུར་མ་ར་དེ་མི་ཟིག་གི་བླང་བཞག་གི་ཙན་ཟིག་ན། འབུ་ཤ་གསད་རྒྱག་གི་དེ་ནི་ད་ལྕེ་གི་ལེན་གྱི་དགའ་གི་བསམ་མི་ཀྱང་དེ་ལྕེ་གི་འབུ་བླངས་ནས་དེ་ཚོ་ལ་བཀོལ་གྱི་ཡོད་ནི་རེད་འོ། ད་རང་ཡང་ཁྱེད་རྣམ་པས་བཀོལ་དགོས་ཀྱི་ཟིག་ལ། དེང་སང་དཔེར་ན་ཅིག་ཅིག་འབུ་ཟིག་ག་ཞིག་ན་ས་ཁུ་ལམ་ཟིག་ན་ཤི་བོ་ན་ཅིག་ཏུ་དེ་སྙིང་རྗེ་སྙིང་རྗེ་འདི་ཅིག་ཀྱང་དེ་ནི་དེ་སར་ལེན་རྒྱག་ནི་རེད། ཤུ་ཞིག་ན་ར་འཛིན་གོ་གི་གཡུག་རྒྱག་ནི་རེད། དེ་ཁྱོད་དུ་བསད་ཅག་ནི་ད་ནི་དེ་ཅིག་གི་དེ་དེ་འདི་འོ་དེ་དེ་རྐང་རྣོ་བླངས་བསད་ཅག་ཉན་ས་མི་ཁྱེད་ཁ་ངོ་མ་སྲོག་སྐྱབས་ན་དེ་སོ་ཅིག་ཡི་ཧ་འདི་རེད་ག་རེ་ར་འཇོག་དགོས་འདི། སློབ་དཔོན་ཐོགས་མེད་ཀྱིས་དེ་ཐུར་མ་གི་བླངས་བཞག་ན་བསད་འཇོག་འདི་དེ་བསད་ཅག་ན་ཉན་གྱི་ཟིན་ན་ད་ཅང་སྐྱོན་ནི་མ་རེད། ད་ནི་ལྕེ་གི་བླངས་ཁྱེད་རང་ད་ནི་དེ་ནི་དེ་འབུ་དེ་ཞབས་སར་དགོ་བསམ་མི་དེ་རིགས་ཡང་དེ་དེ། ལྕེ་གི་མ་ར་འདི་རིགས་ཀྱང་དེ་ནི་འོག་སྟུག་གི་ཁྱེད་རང་དེ་དེ་ལྕེ་ཅིག་ས་ཅང་ཁྱི་མོ་ཅང་ཐུག་གི་མ་འོ་ནི་རེད། ས་ཐུག་སོང་རེད། དེ་དེ་ནམ་མཁའི་ཁམས་ཅིག་དེ་དེ་རྒྱལ་ཚབ་བྱམས་པ་མགོན་པོ་དངོས་སུ་བྱོན་བསྡད་ཡོད་འདི། ཨོ་ཐུགས་འཕགས་པ་ཐུགས་རྗེ་རེད་མ་ཚོ་ཁོང་གི་མི་ལོ་འདི་མི་ཞིག་གི་རིང་གི་ང་ཁྱེད་དུ་བསྒྲུབས་ནས་འདི་མཇལ་གྱི་མེད་གི། དེ་ཆི་ག་རུ་བོ་བརྒྱུད་དེ་ཁྱོད་དང་པོ་འདི་ཕུག་པ་འདི་ནང་ཐོན་གི་ཐ་ཚོ་ཡང་ཁོང་ཁྱོད་དང་འདྲ་ར་མེད་ནི་རེད་ད་ནི། ད་ཡིན་ན་ཡང་ནི་དེ་ནི་ཁྱེད་ཀྱི་དུ་དེ་སྒྲིབ་པ་དག་མ་གཏོགས་ཁོང་མ་མཇལ་ནི་རེད། ད་སྒྲིབ་པ་དྲི་མེད་ཟིག་དག་དེ་ཁྱི་མོ་ཞིག་གམ་མཐོང་ནི་རེད། ད་དེ་ཁྱི་མོ་དེ་སྙིང་རྗེ་ཚབས་ཆེན་ཞིག་ཁྱོད་སྐྱེ་བཞག་ནི་སྒྲིབ་པ་ཡོངས་སུ་དག་པ་དག་སོང་ནི་རེད་གསུངས་ནི་རེད། ད་དེ་ཚོ་ལ་གོ་རྒྱུ་མང་པོ་ཡོད་ནི་རེད། ང་རང་ཚོའི་སྡིག་སྒྲིབ་ཟིག་བྱུང་བསམ་གྱི་ཙན་ཟིག་ནང་སེམས་ཅན་ལ་སྙིང་རྗེ་ཡེ་ཤོ་སྒོམ་ད། དེ་གི་མི་རྟག་སྐྱིད་སྡུག་ཧ་ཅིག་ངོ་མ་ཅན་གོ་ནི་མ་རེད། དཔེ་ཟིག་འཇག་ཁ་ཡིན་ན་ཅིག་ཁ་ཡང་མིག་ཡང་ང་ས་ཏོ་དོང་ཟིག་ས་ཏོ་དེ་དེ་འབོག་གཏེར་ཞིག་འདོན་འཇག་ནི་ཡང་ངོ་མ་ཁ་མིན་དོན་གི་སེམས་ཅན་དེ་དེ་ཉམ་ཐག་སྡུག་པོ་ཞིག་ལ་ད་ཅིག་དེ་དེ་མིག་ནང་གི་མཆི་མ་འདོན་ཐུབ་པ་དང་ལུས་ཀྱི་བ་སྤུ་ལངས་ཐུབ་པ་ལྟ་བུའི་སྙིང་རྗེ་རེ་རེ་སྐྱེ་གི་ཙན་ཟིག་ཡིན་ན་ཁྱོད་སྡུག་ཧ་དག་བསམ་གྱི་ཙན་ཟིག་ཡིན་ནའང་དེའི་སྡུག་ཤིག་དག་ནི་རེད། ཐོགས་མེད་ཀྱི་ལོ་དགུའི་རིང་གི་ང་ཁ་ཏོན་འདབ་ཏོན་ཡོད་རྒྱུ་རེད། ཕྱག་དམ་ཚ་ཡོད་རྒྱུ་རེད། སྐོར་ར་ད་ཡོད་རྒྱུ་རེད། ད་སྙིང་རྗེ་ཁྱད་པར་ཅན་ཟིག་གི་གོ་ཆོད་རྒྱུ་ཚོ་ལོ་དགུའི་རིང་གི་ང་མ་ཡོང་ཟིག་ཨ། འོ་དེ་མིན་ནི་བཟུང་སྟེ་ནི་སྙིང་རྗེ་སྐྱེ་དགོས་རེད། ད་འུ་ཅག་གིས་དེའི་དཔེ་དེ་བཞག་བཤད་དགོས་རྒྱུ་ངོ་མ་དེ་ཆི་ཟིག་ཡིན་ནི་རེད་ཟེར་ཡོང་རྒྱུ་ཚན་ཟེར་ན། རྒྱལ་ཚབ་བྱམས་པ་དེ་ཐོགས་མེད་ཀྱི་སྙིང་རྗེ་སྐྱེ་སའི་ཁྱི་མོ་དེ་ཁྱི་མོ་མ་རེད་ཨ། དེ་རྒྱལ་ཚབ་བྱམས་པ་མགོན་པོ་རེད་ཨ། ངོ་མ་ཡིན་ན་ཐོགས་མེད་ཀྱི་སྙིང་རྗེ་སྐྱེ་དགོས་ས་ཟིག་མ་རེད་ཨ། རྒྱལ་ཚབ་བྱམས་པ་མགོན་པོ་ཟེར་གི་འདུག་ཅི་ད་ས་བཅུ་ཐོབ་པའི་བྱང་ཆུབ་སེམས་དཔའ་ཟིག་རེད། ཐོགས་མེད་ཀྱི་ཧ་ར་སྙིང་རྗེ་ནི་མི་དགོས། ཐོགས་མེད་སུ་ར་སྙིང་རྗེ་བདག་ཟིག་རེད་ད་ནི། ད་ཡིན་ན་ཡང་ནི་ཁོང་གི་དེ་ངོ་མ་སྙིང་རྗེ་སྡུག་པོ་ཟིག་རེད་བསམ་མི་སྙིང་རྗེ་སྐྱེ་ནི་ཚོགས་མང་བོ་རྫོགས་སོང་ཟིག་སྒྲིབ་པ་མང་བོ་དག་སོང་ཟིག་དེ་ནས་ང་རང་ཚོའི་སྦྱིན་པ་གཏོང་གི་ཐད་ཚོ་དེ་སྤྲང་བོ་ཞིག་ཡིན་འདྲ་འདྲ་མིན་འདྲ་འདྲ། ཁྱེད་ཀྱི་ངོ་མ་དེ་སྙིང་རྗེ་བསམ་མི་ཁྱེད་རང་ད་ནི་དེ་ལ་འཇིག་ཏུ་དེ་སྦྱིན་པ་ཅིག་དྲི་མེད་ཟིན་མེད་ཀྱི་ཚན་ཟིག་ཡིན་ནའང་དྲི་མེད་རེ་སྦྱིན་གྱི་ཚན་ཟིག་ཡིན་འདྲ། དེ་གི་ཚོགས་ཆེ་བོ་རྫོགས་འགྱོ་ནི་རེད། སྒྲིབ་པ་མང་བོ་དག་འགྱོ་ནི་རེད་ནི། ད་དེ་རིགས་སྦྱིན་པ་གཏོང་དགོས་རེད། སྦྱིན་པ་གཏོང་གི་ཐད་ཚོ་ནའང་ནི་ལན་དང་རྣམ་སྨིན་མི་རེ་བའི་བརྗོད་ནི་འདི་ན། ད་ངས་འདི་ཧ་ར་ཅིག་སྦྱིན་བཞག་གི་ཚན་ཟིག་ཡིན་ན་སང་ན་ང་འདི་ཅིག་སྡུག་གི་ཐད་ཚོ་ནའང་འདི་ང་སུ་ར་ཅིག་ཏུ་དེ་ཕན་ཟིག་གཏོང་གི་རེད་བསམ་ན། དེ་ཚོ་ཅིག་ཐེག་པ་ཆེན་པོའི་སྦྱིན་པ་ཅང་མ་རེད། རང་སྐད་ཀྱི་ནི་ཅིག་བསམ་པ་ཡག་པོ་ཏུ་དེ་བྱ་བ་ཡག་ཙམ་དེ་རེད། དེ་ཡང་རིགས་ཀྱི་འདི་ད་འདིའི་སྤྲང་བོ་ཟིག་གི་ང་ཚེ་འདི་ད་ཅང་ཕན་ཅང་མི་ཐོགས་གི་ད། ད་སྐྱེ་བ་ཕྱི་མ་སོ་ང་རྒྱལ་ནི་ཅིག་ཏུ་དེ་རྒྱུ་ཆེན་རེ་གི་སྐྱེ་བ་ལེན་གྱི་ད་ནི་ཅིག་ཏུ་འབྱོར་བ་ཅན་རེ་གི་སྐྱེ་བ་ལེན་གྱི། དེ་མོ་རེ་གི་ཆེད་དུ་ནི་ངས་འདི་སྦྱིན་པ་སྦྱིན་ནི་བསམ་ན། དེ་ཡང་ནི་ད་ཅིག་འཁོར་བའི་བདེ་འབྱོར་ལ་ཏུ་དེ་སྨོན། འཁོར་བའི་བདེ་འབྱོར་ལ་ནི་ཅིག་ཏུ་དེ་ད་ཐོབ་པའི་ཆེད་དུ་སྦྱིན་པ་ཞིག་རེད་མ་གཏོགས་མི་ཐར་ར་ཐོབ་པའི་ཆེད་དུ་སྦྱིན་པ་ཞིག་ག་ཅང་འགྲོ་ནི་མ་རེད། དེ་མིན་མ་ཡིན་པས་ནི་ངོ་མ་འདི་སེམས་ཅན་འདི་སྙིང་རྗེ་བསམ་མི་ཀྱང་སྙིང་རྗེ་ཡག་པོ་སྒོམ། དེ་ནས་དེ་གཅིག་ཏུ་དེ་སྟོང་གཅིག་མི་སྦྱིན་གྱི་མེད་ནའང་ཆོག་གི། སྦྱིན་པ་མང་བོ་ཅང་སྦྱིན་མེད་ནའང་ཆོག་གོ་རྡོག་གཅིག་མི་སྦྱིན་གྱི་མེད་ནའང་འདྲ། ངས་སྦྱིན་པ་འདི་བྱིན་སེམས་ཅན་འདི་ཕན་འདི་བཏགས་ནི་དེ་ཆི་ཟིག་གི་དོན་འདི་འབྱུང་ན། ང་སྐྱེ་བ་ཚེ་རབས་ཀུན་ཏུ་ནི་ངོ་མ་དེ་ཐེག་པ་ཆེན་པོའི་ལམ་ལ་བསླབ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་ཀྱང་ད་ནི་ད་ཅིག་ཏུ་དེ་རང་གི་རྒྱུད་ལ་ནི་ཅིག་སྙིང་རྗེ་ཁྱད་པར་ཅན་རེ་སྐྱེ་ཐུབ་ནི་ད་ནི་སེམས་ཅན་གྱི་དོན་ཡག་པ་རེ་ཡོང་ཐུབ་ནི། ཉམ་ཐག་སྐྱབས་མེད་མགོན་མེད་འདི་མོ་སོ་ཕན་ཐོགས་ཐོགས་རེ་ཡོང་ན་བསམ་མི་ཀྱང་། དེ་མོའི་བསམ་པ་ཡག་པོ་ཞིག་གི་ནི་ཨོ་དེ་ནི་བཟང་། བསམ་པ་ཡག་པོ་ཞིག་གི་ནི་དེ་རིགས་ཀྱང་སྨོན་ལམ་རྒྱབ་ཀྱང་ད་དེ་རིགས་སྦྱིན་པ་སྦྱིན་དགོས་ནི་རེད་ད་ནི། ད་དེ་ཚོ་ལའང་ཅིག་ཟེར་ན་མྱི་ཟིག་ཡོད་ཀྱི་ཚེ་འདི་ན་འདི་ང་ཡག་གི་ཟེར་ཨ་བསམ་གྱི། འདི་ང་ཅིག་ཏུ་དེ་ཨོ་ཏུ་དེ་ཅིག་མྱི་ཐུ་མོ་རེད་ཟེར་གྱི། བསམ་པ་ཡག་པ་རེད་ཟེར་གྱི། དེ་མོ་ཨེ་ཡོང་ང་བསམ། དེ་མོ་གི་རྣམ་རྟོག་མང་བོ་གི་བསླད་ཆ་འདུག་ཆ་ཆུ་དུག་པ་ལས་གཏོང་བ་ལ་ཧ་ཅང་མགོ་ཉེན་ཆེ་ནི་རེད་ནི། དེ་མོ་ཚོ་དང་མ་ལྷན་ནས་སྦྱིན་པ་ཡག་པ་རེ་གཏོང་གི་ཅན་ཟིག་ནི། དེ་མོ་བསམ་པ་ཡག་པ་ཟིག་གི་སྦྱིན་པ་ལམ་མ་གཅིག་ཐ་ན་ཅིག་ཏུ་དེ་འདི་ན་བྱ་ཟིག་ག་ནི་ཅིག་རྩམ་རིགས་འཕངས་བཞག་ནི་ཡན་ཆོད་གི་ཡང་ནི། ཨོ་དེ་ནི་ཐེག་པ་ཆེན་པོའི་དགེ་བ་ཟེར་གྱི་ལོག་འགྱོ་ནི་རེད་ནི། དེ་རིགས་སྦྱིན་པ་གཏོང་ཐུབ་ལྟར་དགོ། དེ་རིགས་སྦྱིན་པ་རིམ་གྱིས་རིམ་གྱིས་ཡར་ལྷ་བུ་འགྱུར་དགོ་ཟེར་ཀྱང་ད་ནི་དེ་མོ་ཡིས་སོང་ནི་རེད་ནི། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཞིག་ཡིན་བསམ། ཐེག་པ་ཆེན་པོའི་ལམ་ཞིག་ཉམས་སུ་ལེན་བསམ་ནས་བཟུང་སྟེ་དེ་རིགས་རེད་ཀྱི་རེད། དེ་ནས་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་དཀའ་མོ་ནས། དེ་ཕྱིར་སྒྲུབ་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན་ནོ་གསུངས་ནས། ད་ཚུལ་ཁྲིམས་མ་ཡོད་ཀྱི་ཚེ་འཛིན་ན་རང་དོན་ཙམ་ཡང་འགྲུབ་ནི་མ་རེད་ཟེར་ནས། ད་ཚུལ་ཁྲིམས་དེའང་དགེ་ཚུལ་སློང་ཟིན་གྱི་ཚེ་འཛིན་ན་སོ་བྱང་སྔགས་གསུམ་གྱི་སྡོམ་དམ་ཚིག་དེ་ཚོ་གཟབ་གཟབ་ཡིས་ཀྱང་སྲུང་། ཅིག་དྲི་མེད་རེ་འགལ་བ་དེ་མོ་སོང་གི་ཚེ་འཛིན་ན་ཨུ་རུ་མི་རེ་ཕྱི་ཁ་ཕྱི་བཅུ་འདྲ་ཡི་ཁ་ཕྱི་ཀྱང་དེ་མོ་བྱེད་དགོས་ནས། ད་མི་སྐྱ་ཕོ་མོ་ཟིན་གྱི་ཚེ་འཛིན་ན་དགེ་བསྙེན་གྱི་སྡོམ་པ་རེ་ཡན་ཆད་ངོ་མ་བླངས་ཀྱི་ཚེ་འཛིན་ན་ཧ་ཅང་གི་ཕན་ཡོན་ཆེན་པོ་ཡིན་ནི་རེད། དགེ་བསྙེན་གྱི་སྡོམ་པ་ཞིག་རྒྱུད་དང་བླངས་ཚུལ་ཐམས་ཅད་ཡང་བདེ་གཤེགས་མོས་པ་མཐའ་ཡས་འཇིག་རྟེན་གྱི་ཁམས་འདིར་བྱོན་པའི་གནས་སྐབས་ན་ད་ཧ་ཅང་འཁོར་ར་འཁོར་དགོས་ནི་མ་རེད། དེ་ནས་ངེས་པར་ནི་སྡོམ་པ་སྲུང་ཐུབ་ན་འདྲ་མ་ཐུབ་ན་འདྲ། འོ་དེ་ནས་དེ་ཕན་ཆོད་ནས་བཟུང་སྟེ་ནི་དེ་འཁོར་ར་མི་འཁོར་གྱི་འདྲ་འདི་དེ་མོ་གི་ནི་ཕན་ཡོན་ཆེན་པོ་ཡོད་ནི་རེད་ནི། སུ་དང་སེམས་ནང་སྡོམ་པ་ཡག་པ་རེ་བླངས་ནས་ནི་དེ་ནས་དེ་ཚོ་གཟབ་གཟབ་ཡིས་སྲུང་དགོས་ནི་རེད་ད་ནི། ད་དཔེ་ཟིག་འཇོག་ཁ་ཡིན་ན་འུ་ཅག་ག་དེང་སང་དུས་ན་ནི་ད་ཅིག་རྣམ་གཡེང་ཆེ་ནི་ཆོས་གི་འགལ་རྐྱེན་མང་ནི་ནང་གི་ཡང་ནི་བན་སེར་མོ་ཡག་པ་ཟེར་དགོས་ཀྱི་ཚེ་འཛིན་ན། ད་འཇིག་རྟེན་ཉང་ལུགས་ཟིག་ག་བསམ་བློ་གཏོང་སོང་ཀྱི་ཚེ་འཛིན་ན་ད་ངོ་མ་ཅིག་ཏུ་དེ་ད་ཅིག་ཏུ་ལས་ངན་ཅིག་ངན་པ་རེ་མིན་གྱི་ཚེ་འཛིན་ན་ངོ་མ་ཅིག་རྐྱེན་ངན་ངན་པ་རེ་མ་འཕྲད་ཀྱི་ཚེ་འཛིན་ན་ཅིག་ཏུ་དེ་ཆོས་འགལ་རྐྱེན་འདི་འབྱུང་དཀའ་མོ་འདྲ་འདྲ་ཡིན་ནི་རེད། དེང་སང་འདྲ་ཡིན་གྱི་ཚེ་འཛིན་ན་ཆོས་འགལ་རྐྱེན་ཟེར་གི་འདུག་གི་ད་ཧ་ར་ཏུ་དེ་མ་སོང་ཀྱི་ཚེ་འཛིན་ན་སུ་ར་སྟེང་ཐོན་ཡོང་གི་ཆེ་ཤིན་ཏུ་མང་བོ་ཞིག་ཡོད་ནི་རེད་ནི། དེའི་ཕྱིར་ན་ནི་ཏུ་དེ་ཆོས་འགལ་རྐྱེན་སྡོམ་པའི་འགལ་རྐྱེན་འདི་གི་ད་ཧ་ཅང་གི་མང་བོ་ཡིན་ནི་རེད་ནི། གཟབ་གཟབ་བྱེད་དགོས་ནི་རེད། ཆི་ཟིག་ག་གཟབ་དགོས་ནི་རེད་ཀྱང་ན་ཁ་རྩང་ཟེར་འདྲི་ཟེར། ཅིག་ཚེ་མི་རྟག་པ་ཟེར་ནི་འདྲ་འདྲ། ཅིག་འདི་མི་བྱ་ཀ་རེ་མི་རེ་ཉིན་རེ་དྲི་མེད་རེ་སྒོམ། དེ་སོགས་བསམ་བློ་དྲི་མེད་རེ་བཏང་། ཁོ་ར་འདི་སྐྱོ་ཤས་དྲི་མེད་རེ་ཨེ་སྐྱེ་སྟེ་གི་བསྡད་ཀྱི་ཚེ་འཛིན་ན། དེ་ནས་ཁྱོད་ལ་ལྕགས་ལྡེམ་བྱུང་སྐྱོ་ནི་མ་རེད། ཆི་ཟིག་ཡི་གི་བསྡད་ཀྱི་ཚེ་འཛིན་ན། དེ་མིན་ཁོ་ར་ལ་སྐྱོ་ཤས་ཨེ་སྐྱེ་མ་སྐྱེ་ཚེ་མི་རྟག་པ་འདྲ་འདི་མི་བྱ་འདང་མ་བརྒྱབ། ད་ཅིག་སྡོམ་མགོ་ཅིག་གཟབ་གཟབ་ཡིས་ཅིག་ཏུ་དེ་མྱི་ཁ་སོ་འཛེམ་ཅིག་གཟབ་གཟབ་ཡིས་བསྡད་ཀྱི་ཚེ་འཛིན་ན། ད་ཅིག་ཐོན་ནི་མི་འགྱོ་ཡིན་ན་བསམ་མི་ཀྱང་ད་རང་ཅིག་ཧྲ་ཧྲ་འདྲ་ཅིག་བསྡད་ནི་གི་ནི། རྐྱེན་ཟེར་གྱི་དེ་ངན་པ་རེད། ངོ་མ་ཐོན་ཟེར་གི་འདུག་གི་དཀའ་མོ་ཡིན་ནི་རེད་ནི། དེ་དེའི་ཕྱིར་ན་ནི་དེ་རིགས་ཀྱང་དེ་ནི་ནང་གི་སེམས་དེ་ཅིག་འཁོར་བ་སྐྱོ་ཤས་ཨེ་སྐྱེས་ཏེ་ཚེ་འདི་ཞེན་པ་ཨེ་ལོག་སྟེ་ཀྱང་དེ་ནི་དེ་མི་ཚོ་ཉིན་རེ་བཞིན་དུ་དྲི་མེད་རེ་སྒོམ་རྒྱུ་ཅིག་ཚེ་འཛིན་ན། ད་སྡོམ་པའི་འགལ་རྐྱེན་སྲུང་རྒྱུ་ཟིག་དེའི་དགའ་ཟིག་བསྡད་ཡོད་ནི་མ་རེད། འོ་དེ་ནས་ལྷ་གསོལ་བ་བཏབ་ན་ལུགས་བཟང་རེད། དེ་ཡང་འདྲི་འདྲི་ཟིག་གི་ནི་ཅིག་ཏུ་གྲོགས་བཟང་བ་འགྲོགས་ནའང་ལུགས་བཟང་རེད། ད་ནི་ད་གཙོ་བོ་གཙོ་བོ་ནང་རང་ང་ཅིག་བརྟེན་ས་འདི་ད་ནི་ཅིག་ཏུ་ཉམས་ལེན་འདྲི་འདྲི་དེ་མོ་ཅིག་ཏུ་དགོས་ནི་ཡིན་ནི་རེད། དེ་ཚོ་གཟབ་གཟབ་བྱེད་དགོས་ནི་རེད། དེའི་ཕྱིར་ན་དེ་མོའི་ཚུལ་ཁྲིམས་ཡག་པ་སྲུང་དགོས་རེད། དེ་ཚུལ་ཁྲིམས་སྲུང་ནི་དེ་སྲིད་པའི་འདུན་པ་མེད་པ་ཡིས་རྒྱན་རེད། ཚེ་འདི་ཞེན་ཆགས་མེད་ནས་དེ་སྡོམ་པ་ཡག་པོ་ཞིག་སྲུང་དགོས་འདྲེ་མ་གཏོགས། སྡོམ་པ་སྲུང་རྒྱུ་དེའང་ནི་རང་ང་ཅིག་ང་མ་ཡི་གི་ཡག་གི་ཟེར་རྒྱུ། བཟང་གི་ཟེར་རྒྱུ། ཐུ་གི་ཟེར་རྒྱུ། ཚེ་འདིའི་རང་ང་དེ་དེ་ང་སྡོམ་པ་མ་སྲུང་རྒྱུ་ཙམ་ཟིག་ན་ངས་ཟ་མ་རག་ནི་མ་རེད། དེ་ནས་བཟུང་སྟེ་ནི་ངས་དེ་དེ་འོ་འདི་ན་འཁོར་བའི་དུ་ཁ་གསོ་རྒྱུ་འཇིབ་གི་བྱ་བ་བྱེད་དགོས་རྒྱུ་ཙམ་ཟིག་ན་དཀའ་ལས་རིག་ནི་རེད་བསམ། རང་ང་འཇིག་རྟེན་གི་ནི་ཅིག་ཏུ་འཁོར་བའི་བྱ་བ་སྒྲུབ་རྒྱུ་དཀའ་སྣང་རྐྱང་རྐྱང་ཙམ་ཟིག་མ་གཏོགས། དེ་མོ་ཅིག་ཐར་བ་ཟེར་རྒྱུ་འདྲ་དེ་མོ་ཞིག་འདུན་པ་ཅིག་མ་ཡོད་རྒྱུ་ཙམ་ཟིག་ཡིན་ན། དེ་སོ་སོར་ཐར་བའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་གང་ང་ལག་དགོས་རྒྱུ་ཙམ་ཟིག་ན་ཧ་ཅང་གི་དཀའ་མོ་འདྲ་འདྲ་ཡིན་ནི་རེད། དེ་དེའི་ཕྱིར་ན་སྲིད་པ་ལ་ཞེན་ཆགས་མེད་པའི་སྒོ་ནས་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་དགོས་གསུངས་པ་དང་། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ནོ་གསུངས་ཏེ། ད་ཁ་རྩང་ཡིག་ཅིག་གིས་མང་པོ་བཤད་ནི་རེད། དགེ་བ་ཞིག་སྒྲུབ་མ་བསམ་ན་ཕར་སྐྱུར་ཞོག་དགེ་བ་ཞིག་སྒྲུབ་བསམ་ནས་བཟུང་སྟེ་ངོ་མ་ཅིག་ཏུ་གནོད་བྱེད། ད་རང་ང་ཅིག་ཏུ་དེ་མི་འདོད་པ་དེ་ཡང་འགལ་རྐྱེན་བྱེད་ནི་དེ་མི་དེ་ཚོ་ནི། དེ་ནས་བཟུང་སྟེ་ནི་འོ་དེ་བྱང་ཆུབ་སེམས་དཔའ་དེ་ཡང་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་ནི་ཟེར་དགེ་བའི་མཐུན་རྐྱེན་ནང་སྐྱེ་ཆེ་བོ་ཡིན་ནི་རེད། ཁ་རྩང་འུ་ཤི་འུ་ཟེར་འོ་གནོད་པ་མེད་ན་བཟོད་པ་སུ་ལ་སྒོམ་ཟེར་ནི་འདི་ཟིག་ཡིན་ནི་རེད་ནི། དེའི་ཕྱིར་ན་གཞན་གྱི་གནོད་པ་བྱེད་ཡིན་གི་ཐ་ཚོང་ང་འདིར་དགེ་བའི་ཆ་རྐྱེན་ཟིག་ཡིན། དཔེར་ན་ང་ལྷ་སའི་ཇོ་བོ་འཕྲད་ཚང་གི་ཙམ་ཟིག་ཡིན་ནའང་ནི་ད་ངོ་མ་དེ་ཡན་གི་ཅིག་དགེ་བ་སྒྲུབ་ཀྱི་མེད་ནི་འདི་ཟིག་ཏུ་ནི་ང་གནོད་བྱེད་འདེམས་ཁྲ་དེ་ཀྱང་དུ་ནི་དགེ་བ་ང་སྒྲུབ་པའི་དུས་སྐབས་ཡོད་ནི་རེད་ནི། ངས་བཟོད་པ་ཡག་པ་ཞིག་སྒོམ་མི་ཐུབ་ལྟར་དགོ་བསམ་མེད་ཀྱང་དུ་ནི། དེ་རིང་དེ་གི་དེ་བཟོད་པ་ལན་མ་རེ་སྒོམ་རྒྱག་གི་ཙམ་ཟིག་ཡིན་ནའང་བསྐལ་པ་མང་བོའི་ཚོགས་རྫོགས་འགྱོ་ནི་རེད། བསྐལ་པ་མང་བོའི་སྒྲིབ་པ་དག་འགྱོ་ནི་རེད། འུ་ཅག་གིས་བསམ་བློ་གཏོང་ན་དཔེར་ན་སྡིག་པ་བཤགས་དགོས་ཀྱི་ཙམ་ཟིག་ནའང་ཡ་སྡིག་པ་བཤགས་དགོས་ཀྱི་ཙམ་ཟིག་ན་ཡིན་ན་མིན་ན་ས་རྡོ་འདོན་རྒྱུ་དང་སྐོར་ར་ཡེད་རྒྱུ་དང་ཕྱག་འཚལ་རྒྱུ་དེར་སྡིག་པ་བཤགས་རྒྱུ་ཙིག་གི་སྣང་ཤར་ནི་རེད། ཚོགས་ཟིག་བསགས་དགོས་ཀྱི་ཙམ་ཟིག་ནའང་ཚོགས་བསགས་རྒྱུ་ཡིན་ན་མིན་ན་ཡང་མིན་ན་མཆོད་མེ་ཟིག་དེ་གི་དེ་བྱ་རྒྱུ་དང་ཡང་མིན་ན་སྤོས་ཟིག་སྒྲོན་རྒྱུ་དང་ཡང་མིན་ན་ཅིག་དེ་གི་དེ་ད་ཅིག་ཡར་དགེ་འདུན་པ་འདྲ་འདི་མི་ཤ་ཀ་ཡར་ཅིག་གུང་ཚིགས་རེ་དྲངས་ཀྱི་འདི་སྐྱག་གི་ཚོགས་ཆེ་བོ་ནང་གི་ཨ་ཙི་བ་ཟིག་ག་དེ་གི་དེ་འཇོག་ནི་རེད། སེམས་ཀྱི་སྟེང་གི་ནི་ཅིག་དགེ་བ་སྒྲུབ་ཀྱི་དུ་ཚོགས་བསགས་ཀྱི་ད་ནི་སྒྲིབ་པ་དག་ཀྱི་འདི་ག་ད་ཕྱོགས་གཅིག་གི་ནི་མི་འཇག་ནི་ཡང་མ་རེད། ཆ་གི་ཡིན་ནི་རེད་འདྲ་ཟེར་གི་ཡོད་ནི་རེད། ད་ནི་ཅིག་དཀའ་ནི་གི་ཡིན་ནི་རོ། ཅིག་ལག་ལེན་འདི་ག་དེ་མི་འདེབས་སྤྲོད་ཀྱང་ཡོད་ནི་མ་རེད། ད་ངོ་མ་བསམ་བློ་བཏང་སོང་ན་ཨེ་ཅིག་གི་དུ་བཟོད་པ་ལན་མ་གཅིག་ག་བར་དུ་སྒོམ་རྒྱག་གི་ཙམ་ཟིག་ཡིན་ནའང་ནི་ད་ཅིག་ལྷ་སའི་ཇོ་བོ་འདི་ན་ནི་ཅིག་གསེར་རྐང་མང་བོ་སྒྲིག་གི་འདུག་ནི་འདི་འདྲ་ཡང་ནི་ངོ་མ་ཚོགས་མང་བོ་རྫོགས་རྒྱུ་རེད། སྒྲིབ་པ་མང་བོ་དག་རྒྱུ་རེད། དེ་ནི་ངས་བཟོས་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་ནང་ན་ཡི་གེ་ནག་ཅང་ཆི་མེད་དོད་བསྡད་ཡོད་ནོ་རེད། ང་ཞིག་གིས་ངོ་མ་དེ་འདང་རྒྱབ་བཞག་གི་ཙམ་ཟིག་ཡིན་ན་དེ་མ་གཏོགས་མ་གཞན་པ་ཅང་དགོས་ནི་མ་རེད། ཨེ་ཞིག་ཁ་རྩང་ཟིག་ཡབ་ཆེན་འདི་ཟེར་དཔེ་ཟིག་འཇོག་གི་ཡིན་ན་ཚེ་མི་རྟག་པ་ཟེར་གི་འདུག་གི་ད་འཆི་བ་ཟེར་གི་དེ་འདང་རྒྱབ་སྐར་མ་ལྔ་དྲུག་ཟིག་འདི་ཁ་ཡིག་བཞག་ན་ད་ཚེ་མི་རྟག་པ་དེ་སྒོམ་གྱི་ཙམ་ཟིག་ཡིན་ན་ངོ་མ་ཅིག་དགེ་བའི་སྐུལ་མ་འདྲ་འདྲ་ལག་གི། དེ་ནས་ཅིག་ཚེ་འདི་ཡང་ཅིག་ཞེན་ཆགས་ཆུང་ཆུང་འདྲ་འདྲ་དེ་མི་འདྲ་ལག་ས་གི་མ་གཏོགས་རང་ང་རོ་སྒོམ་བསྡད་ན་འདྲ་ཅང་ཕན་ཡོན་འདྲ་ཅང་ཡོད་ཡིན་ན་བསམ་གྱི་ཙམ་ཟིག་ཡིན་ན། འོ་སངས་རྒྱས་ཀྱི་མདོ་གི་ནང་ན་ནི་ཚེ་མི་རྟག་པ་སེ་གོལ་གཏོགས་པ་གཅིག་འདི་མི་ཙམ་ཟིག་གི་ཡིན་ན་སྒོམ་གྱི་ཙམ་ཟིག་ན། ལྷ་གི་ལོ་1000་ཟིག་ག་དེ་དཀོན་མཆོག་གསུམ་མ་མཆོད་པ་ཕུལ་ནི་བས་ཚེ་མི་རྟག་པ་དེ་དེ་སེ་གོལ་གཅིག་པ་གཅིག་ཙམ་ཟིག་ག་སྒོམ་གྱི་ཙམ་ཟིག་ན་དེ་ཕན་ཡོན་གི་ཆེ་ཟིན་རེད། འོ་རང་ང་ངའི་རོ་ཟིག་སྒོམ་མི་ང་ཤི་འགྱོ་སྐྱོ་རེད་བསམ་གྱི་ཙམ་ཟིག་ན་ཕན་ཡོན་ཅང་ཡོད་སྐྱོ་མ་རེད་བསམ་གྱི་ཙམ་ཟིག་ན་སེམས་གི་དགེ་བ་ཟིག་འདི་གི་དེ་མི་གི་ཕན་ཡོན་ཧ་ཅང་གི་ཆེན་པོ་ཡོད་ནི་རེད། དེ་ཚོ་རང་གི་ཡང་ནི་ཅིག་ཕན་ཡོན་ཅན་ཟིག་ཡིན་ནི་རེད། སྡིག་སྒྲིབ་སྦྱོང་རྒྱུ་ཅིག་འདི་ཐུབ་ཟིག་ཡོད་ནི་མ་རེད་བསམ་མི་ཁྱེད་རང་ལྟ་ན་དེ་ནས་དེ་ཚོ་ཡ་ར་སྒོམ་ལོབ་ཞིག་ཀྱང་དེ་མི་ཡང་ཅི་ཙམ་ཟིག་ཡིན་ན་དེ་ནས་ཡ་ར་དེ་གོམས་པ་ཡ་ཧ་ཆག་གི་ཁྱེད་རང་ནི་རེད། དེའི་ཕྱིར་ན་ད་འདི་ན་བཟོད་པ་སྒོམ་དགོས་གསུངས་ཡོད་ནི་རེད། བྱང་ཆུབ་སེམས་དཔའ་ཞིག་ནས་བཟུང་བཟོད་པ་སྒོམ་ལུགས་ཁ་རྩང་ཞིག་གི་ཡང་ནི་གཞན་གི་དེ་དེའོ། དེ་ཚིག་ངན་བྱེད་ཀྱི་ཙམ་ཟིག་ཡིན་ན་བཟོད་པ་འདི་རིགས་སྒོམ་དགོས། གཞན་གི་བརྙས་བཅོས་བྱེད་ཀྱི་ཙམ་ཟིག་ཡིན་ན་འདི་མིན་འདི་མིན་ཡིད་ཀྱང་བསམ་བློ་བཏང་བཟོད་པ་སྒོམ་དགོས། དེ་མོ་ཡང་གཞན་གི་རང་གི་ཉེས་པ་ཅིག་ཅང་མེད་ནས་མགོ་དུ་བཅད་བཅག་གི་ཙམ་ཟིག་ཡིན་ན་བླ་མ་འདི་ཟིག་གི་ལྟ་སྟངས་ཡིག་བརྡ་དེ་ཀྱང་བཟོད་པ་སྒོམ་དགོས་ཟིག་བཟོད་པ་སྒོམ་ལུགས་ཁ་རྩང་རྒྱས་པ་ཡིས་གསུངས་ཡོད་ནི་རེད། ནི་ད་དེ་ཚོ་ཨ་རི་མི་རེ་བསླབ་དགོས་ནི་རེད་གསུངས་ཏེ།